One, two, three, start, go. ང་ཡི་ཡུ་ཊུབ་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ནམ་རྒྱུན་ང་ཡང་ཤེས་འགྲོ་ལུགས་དེ་ར། ད་དེ་རིང་ཡང་ངས་ཏིས་མ་འདྲ་ཞིག་བྱེད་ཡོང་བསམ་བྱུང་། ག་ལ་ན་དེང་སང་ཡང་ཡུ་ཊུབ་ནང་ལ་ཨེ་འདྲའི་གིཕ་ཨེགས་ཆེན་ཇི་བྱས་ཏེ་མང་པོ་ད་ཀ་ལར་གིཕ་ཨེགས་ཆེན་ཇི་བྱས་ཏེ་དེ་ད་དེ་རིང་ངའི་རོགས་པ་ཚང་མ་མཉམ་དུ་ཅིག་གིཕ་ཨེགས་ཆེན་ཇི་བྱེད་ཡོང་བསམ་བྱུང་ར། ངའི་ཚང་མ་གི་རོགས་པ་ང་ཅིག་བེག་ཏེ་གོ་ར། ངའི་རོགས་པ་ཚང་མ་ང་ཅིག་བེག་སྐར་མ་གཅིག་རེད་ཟེར་ད་སྐར་མ་གཅིག་ཟེར། གདོང་པ་འདི་གདོང་པ་འདི། ཡ་ཡ། ད་ངེད་ཚོ་ཡ་ཀ་ལར་མང་པོ་འགྲོ་ཕྱིན་མེད་ར། ཅི་ཟེར་ན་ངས་ཀ་ལར་མང་པོ་འགྲོ་ར་ག་དེ་ཁག་པོ་འདུག་པས། ཨ་དེ་ཡོད་དེ་ངས་ཀ་ལར་ཁ་ཤས་ཤིག་མ་ཤེས་མེད། ད་འདི་གོ་ར་ར་ག་ཨེན་ཊི་ཀ་ལར་ཁག་པོ་བྱུང་ར། ད་དེ་ཀ་ལར་ཉིས་ཉིས་ཤིག་མ་ཤེས་མེད་དེ་ངས་ད་ད་ཡིན་ད་ངས་ད་ཁྱེད་ཚང་མ་ཉོ་བ་སྤྲོ་ཡོང་བ་རེ་བ་ཡིན། ཏོ་ཏི་ཨ། ཡ། ཀ་ལར་ཁ་ལར་ཡོད་རེད། ཀ་ལར་པིང་། ཀ་ལར་གཉིས་སེར་པོ་ཨ། ཀ་ལར་པིང་ཡོད་རེད། ཀ་ལར་ནག་པོ་ཡོད་རེད། པིང་། ཀ་ལར་སྔོན་པོ། ཀ་ལར་སྨུག་པོ། སྔོན་པོ། ང་མ་རེད་མ་རེད། སི་ཨ། ཀ་ལར་དཀར་པོ། ནག་པོ། སྔོན་པོ། སྔོན་པོ། སྨུག་པོ། སྔོན་པོ་པིང་། ད་ཀ་ལར་ལྔ་བ་མེད། ཡ་ད་དང་པོ་མི་རེ་ཀ་ལར་རེ་རེ་ཕྱིན་འགྲོ། ཕྱིན་འགྲོ་ཀ་ལར་ཕྱིན་འགྲོ་ཀ་ལར་ཕྱིན་འགྲོ། ཕྱིན་འགྲོ་སི་ཊར། དང་པོ་ང་སི་ཊར་བྱེད་བ། གཞན་པ་དང་མིག་བཙུམ་མོ་དེ་མོ་ག་ཅི་ཅི་ལ་ཅི་ལག་པ་རྐྱང་པོ་དེ་ ལག་པ་རྐྱང་པོ་མིག་བཙུམ་མོ། ཡ་ཡ་ཡ། ཁྱེད་རང་ཀ་ལར་ཅི་ཡིན་འོ་དེ་ཟེར་ནེག་སི་ཊི་ལ་ང་ ལག་པ་ཆང་གེ་སི་བྱེད་དེ་གེ་སི་བྱེད་དེ། ཅི་འདུག་འདི་སྟེར་དང་། དང་པོ་ཀའོ་རེད་ད། མིག་བཙུམ་ཤོག་མིག་བཙུམ་ཤོག་དང་པོ་ཆེས་སྐྱོ་བ་ཡིན། ལྷང་ཁྱིམ་མ་ཞུ་བས། ཉ། ཡ་ཨོ། ཨོ་ད་ང་མིག་བཙུམ་ཤོག་ད་ད་ནས། པ་སི་བཏང་རེད། པ་སི་བཏང་ཅིག་ག་པ་སི་མ་བཏང་མ་བཏང་མ་བཏང་། ཕིལ་ཅིག་ཅུ་ཡ། ཡ་ཕིལ་ཅིག་ད་ཏུ། ཨོ། ཨ་ལེ་ང་ཨ་ལེ་ང་། དང་ཤོས་དེ་ཅིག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 ་ད་དེ་ལ་ལོག་ར་ཚང་མ་རའིཊ། གེ་སི་ཡེ་སི་ཀ་ཕི། འདི་གོ་ཅི་ཞུ། ད་ད་ང་ད། མི་སི་པེ་ཤལ་ཞིག་རེད། མིག་བཙུམ་མིག་བཙུམ་མིག་བཙུམ། ཀ་ལར་ནི་ཀ་ལར་བྷ་རའུན་རེད། མ་རེད་ད་མ་རེད་ཚང་མ་ཀ་བོ་རེད། ཚང་མ་ཚང་མ་གི་ཀ་བོ་ལྟར་བྲིས་ར་དེ་ནེག་སི་ཊི་ཀ་ལར་གཞན་པ་དེ་ཁྱེར། ངས་ཀ་ལར་ཀ་བོ་དེ་ཅིར་ཟ་བ་རེད། ལ་ཙག་དང་གནམ་གཤིས་འབྲེལ་བ་ཡོད། གནམ་གཤིས་མ་རེད། གནམ་གཤིས་འབྲེལ་བ་ཡོད། ཁོ་མང་པོ་ལམ་ཆགས། ཨོ་ནི་ཅི་ན་ཧ་གོ་ཟེར་ཅི། ཨོ་ཟེར་ཅི་གེ་སི་ཟེར། མ་རེད་དེ་ཟེར་རེད་མ་རེད། ཙི་ཅི་མ་བཙུམ་ག་མི་དང་ག་ཁ་པོ་ཙི་ཅི་མ་དང་ཟེར་ག་མི་དང་ཟེར། ཧ་གོ་ཟེར་ཅི་ཨི་ཧ་གོ་ད་ནི་སྤུ་ལ་ང་ཡ་བ་ཅི། སྤུ་ལ་ང་ཡ་སྤུ་ཉ་རེད་ད། མི་གཅིག་ཡ་ཅི་མོ་ཅི་མོ་ད་ང་ཡིན་ཞག་ཡ་མ་རེད་ཧ། ཡིན་ཤོ་སེ་ཡ། ཝའོ། མིག་བཙུམ། ད་དེ་མིག་བཙུམ། Nice, nice, nice. ད་ང་ཅི་ནི། ད་མིག་བཙུམ་མེད་ད་འོ་དེ་ཟེར་རེད་མ་རེད། ཉ་ཅི་ད་གོ་ཆེན་པོ་ཞིག་རེད་ཀྱི་ད་མ་ཉི་མ་རྟག་པར་གཅིག་བྱས་ད་གཉིས་བྱས་ད་ཟེར་ད། ཨ་རེད། མིག་བཙུམ་མི་ད་མ་གཅིག་ལོང་གི་མིག་དེ། གོ་ཆེན་པོ་རེད་མི་ད། ཨོ་སི་རེད་ན་ཚོ་རེད། ཚོ་མི་འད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 ི། Wow, nice, nice. ད་ཁྱེད་གསུམ་གྱི་མིག་བཙུམ་མ་ལ་ངས་ཡ། ཡ་སི་པེ་ཤལ་བྱས་ཟེར་ཅིག་ཡ་ཅིག་ལག་པ་ཡ་ད་རོ་ཏིག་ཡ་ཧ་གོ་ཡ་ཁྱེད་གསུམ་ལག་པ་ཡི་མིག་བཙུམ་ལ་ཡ་ད་ཅིག་ཀ་ལར་ཡག་པོ་རག་མ་སི་ད་རོ་ཏིག་ཨ་ཏི་ད་མེད་རེད་ཅིག་ཅིག་ད་མེད་རེད་ལ། ཨ་ཀི་ན་ཤ་ར་ཏི་ནི་སི་ར་ཏི་ནི་ཤ་ར། ཐེན་གོ་མི་འདུག་ཅིག་ཤ་ཅིག་ནི་ལག་པ་བརྐྱང་དགོས་ད། ད་ཁོ་མིག་བཙུམ་ལས་རེད་མིག་གདངས་ནས། མིག་བཙུམ་མ་ལོ་མིག་བཙུམ་མ་ལོ་ཅིག་ཡ་ཀ་ལར་ཅིག་ཡ་ལོག་རེ་ལས་དོ་ཏིག་ཅིག་དེ་ལ་སི་ང་ལ་པ་སི་ན་ཅིག་སོ་ལ་སི་ཅིག་ལྷག་ཡོད། ད་ལ། བཏང་དགོས་ཟེར། ཝ། ལེན་ག་ཨ་ལེ་ལེ། ཨོའི། ལེ་ལེ་ལེ། ཡོ། ང་ཡི་ཐན་ཅན་འདི་ཉོ་སྤྲོད་ཕྱིན་དང་མ་ཉོན་ཏག་ཏག་བྱུང་ཤི་ད་ང་འདི་འདི་ཉོ་ཤི་ཙམ་ཡག་པོ་དང་འདི་ཕྱིན་བེད་སྤྱོད་ཆེན་པོ་འདུག་ཡ། ད་ནེག་སི་ཊི་ཁྱོད་ནི། ད་ཚང་མ་རེད་ཚང་མ། ད་ཚང་མ་ཀ་ལར་གཞན་པ་ཀ་ལར་ང་རེད་ཕྱིན། ཁྱོད་ནི་སི་ཊར་ཊི། ཡ་ཀ་ལར་ལོག་ག་འགྲོ་ན་མིག་བཙུམ་མ་ཟེར། ངས་ཀ་ལར་ཡ་ད་ཀ་ལར་བྷ་རའུན་འདུག་བྷ་རའུན། ཨོ་ཨོ་ཁེ། བྷ་རའུན། ད་ཡང་ཨིན་ཇི། ལ་དྭགས་ཨ་མ་ད་ཅི་སུ། ཁྱེད་ལ་དྭགས་གནམ་གཤིས་དེར་ལས་ཅི་ཡོད་ངེས་ཟེར། ད་ཨིན་ཅི་ད་ཁྱེད་མིག་བཙུམ། ལ་དྭགས་གནམ་གཤིས་སུ་མ་རེད་དེ་ད་ངོ་མ་ར་ནི། མིག་བཙུམ་མིག་བཙུམ་མིག་བཙུམ། བཙུམ་དགོས། ད་མིག་བཙུམ་ཤོག་བཙུམ་དགོས། མིག་གཅིག་བཙུམ་ཨ་ཅི། ཁྱེད་ཚང་མ་གྲགས་པ་མང་པོ། ཡ། ཨ་ཙི་ཅིག་བསྡད་ད། ད་རེས་འགྲོ་གྲངས་ཉིད་ལ་ས། ཕུར་ད། Oh my god. ཡིན་གྱི་རེད། ག་རེ། གཟུགས་པོ་ཀ་ལར་བྷ་རའུན་ར། ཀ་ལར་བྷ་རའུན་ཡ། ཨོ་ཁེ་ཨོ་ཁེ། Nice, nice. ཡིན་གྱི་མི་འདུག་གས། Nice, nice. ད་ང་ལ་ཉིན་ཀ་ལར་དཀར་པོ་འདྲ་ཞིག་མཐོང་འདུག་གས། བྷ་རའུན་འདི་ལ་བལྟས་བྷ་རའུན་རེད། བྷ་རའུན་རེད། བྷ་རའུན་རེད། ང་ཅིག་གིཕ་ཊི་ད་འབྲེལ་བ་ཡོད་ཀྱི་ཞིག་འབྲེལ་བ། ང་གིཕ་ཊི། མིག་བཙུམ། མིག་བཙུམ། མིག་མ་བཙུམ་ན་འགྲིག་ཡ། Wow. ཁྱེད་ཀྱིས་ཅི་མ་རེད། མ་རེད། ཨོ་ཁེ། ད་འདི་ཅི་རེད། Wow, ནོར་བུ། ནོར་བུ། ཨ་ལ། དྲི་མ་ཞིམ་པོ་འདུག་དེ་ལ་ལུག་ཤར། ཡིག་མ་སྦྱངས་དྲི་མ་ནོར་བུ། ཨ་འདི་སྙིང་རྗེ་མོ་འདུག་ཨ་འདི་སྙིང་རྗེ་མོ་འདུག་ཨ་འདི་སྙིང་རྗེ་མོ་འདུག་ད་ཤི་ར་ད་ཡིན་ན་ཅི་བྱེད་དགོས་རེད། གཟུགས་པོ་ཡག་པོ་བཀྲུས་ར། གཟུགས་པོ་ཡག་པོ་དར་ར། དྲི་མ་ཞིམ་པོ་འདུག་གཟུགས་པོ་ཡག་པོ་བཀྲུས་ར། ཨི་བཅུག་ར། ཨི་སྣུམ་དེ། Nice, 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 nice. ད་ལྷག་མ་སུ་ལྷག་མ་རེད། ད་ང་ར། ད་བར་ཆད་ལ་ཁ་ཚ་ཚ། ད་ང་ཡང་སྨུག་པོ་ཡོད། པུར་པུར་ཡག་པོ་རག་མ་སོང་ར། ཁྱོད་ད་ནེག་སི་ཊི་ཡོད་ས། ཨ་ད་ད་ཕ་རི་ཤ་ཨ་རི་ཀིབ་ཏུ་ཡེས། ང་ཚོ་གཅིག་གཉིས་གསུམ་བཞི་ལྔ་ཟེར་སེམས་ཅན་གྱི། དེ་སྟེ་ལོ། མིག་བཙུམ་མ་མིག་བཙུམ་མ་ལ་ཁྱེད་དང་། རང་ཡང་ང་རེད། འོན་ཏེ་འདི། མིག་བཙུམ་ཞིག་ད་ཡུ་ཊུབ་ཟེར་གྱི་རོ་ཤེས་ལེ་མི་འདུག་མེད་ནའོ། ང་དང་པོ་ད་ཚར་རེད་ཡ་གོ། ལག་པ་ཡང་ལག་པ་ཡང་ལ་ཨོ་ཁེ། གདོང་པ་ཡག་པོ་དར་ལོ་ཧོ་དི། སྙིང་རྗེ་མོ་གདོང་པ་དར་ཡང་ག་འདྲ་ཞིག་ད་ག་མིག་ཆང་ས། ཨེ་ཅི་ཞིག་ག་འདྲ་ཞིག་ད་རེས་མར་ད་དེ་རེད། ཕེ་སི་ཕེག་ཕེ་སི་ཕེག་ཝའོ་ཨིན་ཇོང་ཡོད་ཤི། ཀ་ལར་ཡོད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 ། གདོང་པ་སྔོ་རྒྱབ་དུས་སི་མ། ཨོ་དེ་ཡོད། ང་ད་སྔོ་རྒྱབ་དུས་ཧ་གོ། ད་ང་ར། ད་ནེག་སི་ཊི། ཡ་ད་ཁྱེད་ཚང་མ་མིག་བཙུམ་ཡིན། མིག་བཙུམ་ཡིན། མིག་མ་བཙུམ་ན་ཅི་ཡ། ད་ང་ད་མིག་མ་བཙུམ་དགོས་ཡ། སྨུག་པོ་ར་ད་ར་མ་བཅུག་ག་ཡིན་ན་ད་སྨུག་པོ་ཚབ་ཅོ་རེད་ད་ལ། ཕེ་སི་ཕེག་རེད་ཤི། ཨོ་ཁེ། ཝའོ། ནའིས་ནའིས། ཨ་ཙི་ལ་ཏེ་གོ་ར་ནི་ཁ་ཅིག་མོ་ནི། ཨོ་སྙིང་རྗེ་མོ་འདུག་ཝའོ། ཨའི་ཤེ་ཌོ། ཨའི་ཤེ་ཌོ། ཙེ་མ་ཏི་ལོ་ཚང་མ། Yeah, thank you. ད་སེང་ ཨ་ནེག་སི། ད་ནེག་སི་ཡིན་ཙི། ད་ནེག་སི་ང་རེད། ཡིན་ཙི་ར། ད་ང་ཚོ་མ་རེད་ཚོ་མོ། ད་ད་ཚོ་མ་རེད་ད། ཨ་ལོ། ད་བར་ག་རེ་ག་རེ་བྱེད། ད་ཀ་ལར་སྔོན་པོ། ཚོགས་གཉིས་མ། ང་སྔོན་པོ་བྱེད་ར། སྔོན་པོ། ཁྱེད་ཚོ་ངོ་བོ། ཀ་ལར་སྔོན་པོ་ར། ཨོ་སྔོན་པོ་བྱེད། ང་ད་སྔོན་པོ་ཡིན་མོ་རེད། སྔོན་པོ་ཡ། ཝའོ། འདི་ང་བོད་ར་ཁག་པོ་བྱུང་། འདི་ང་དངོས་གནས་ ཅ་ལག་ར་ད་འདི་ཁག་པོ་བྱུང་ར། ཨོ་ཨ་ཙོ་ཡིན་ཁག་པོ་བྱུང་ནོ་ར། Thank you. ངས་ཡང་ཅིག་བི་ཌིའོ་ལྟ་དུས་ད་ས་ལ་ང་ར། སྔོན་པོ་ར། ཨོ་ཁེ། ད་ངས་སྔོན་པོ་དེ་ཡང་སྙིང་རྗེ་མོ་བྱེད། དེ་ཡང་མིག་བཙུམ་མེད་རེད། མིག་བཙུམ་མ་ལ། ཡིན་ཚར་གཅིག་དེ་ཡང་། ཡིན་ཚར་གཅིག་དེ་ཡང་། ཝའོ། ད་ང་ར། ད་ང་གི་མོ་ཞུ། མ་ར་དེ་བས་སྔོན་པོ་དང་སྔོན་པོ་ཅི་ད། ཚོ་མེད་དོན་དུ་ནག་པོ་དང་དེ་ལྷག་དེ་ར་པིང་། པིང་ལྷག་ཡོད། ནག་པོ་དང་པིང་ལྷག་ཡོད། ད་ངས་ཀ་ལར་སྔོན་པོ་དེ་ཡང་ཁྱོད་ཚང་མ་འཕྲོད་བསྟེན་དང་འབྲེལ་བར་ད། མིག་བཙུམ་དགོས་རེད། ང་མིག་བཙུམ་ཞེས་བྱ། ང་མིག་བཙུམ་མིག་བཙུམ། ང་མིག་བཙུམ་འདི་ལ་ཁོ་གཉིས་ཅན་ཡང་བཙུམ་མི་འདུག་ན། ཡ་འདི་ཡ་ད་ཧའོ་ཤི། ཁ་ད་ཀ་ལར་སྔོན་པོ་དེ་ཡང་། ཨ་ལོ། ཝའོ། འདི་ཉིན་ཅུང་ཨེ་འདི་ག་ནས་རག་སོང་། ང་འདི་ཅི་རག་སོང་ག་ཤ། ང་ཅ་ལག་པོ་རག་ཤོག་དོག་ཙ་ཅིག་འདུག་ཡང་ང་ཕི་ཤི་ཤི་ཤོར་ཚར་བ། ད་ང་ར་ཨོ་ཁེ། ད་ག་འགོ་བཙུགས། ད་ཁྱོད་དེ་ག་ནས་སླེབས། ནག་པོ་འགོ་བཙུགས་ཡིན་ད་ལོ། ད་ང་ནི་འགོ་བཙུགས་ཡ། ཨ་རེད་རེད་ནག་པོ། ཨེ་མིག་བཙུམ་ད། མ་ཤི་ན་བེ། ང་ཚོ་ད་སོང་ཟེར། ནག་པོ། ཚང་མ་བ་ཨེ་འདྲ་སུ་ཀུ་ཅི་ར་ད་ཤི་ར་ད། ཤེས། ད་རེད་ད། ད་རེད་ད་གཟུགས་པོ་ད་མོ་དེ་ཚང་མ་ད་མ་ཤེས། གཟུགས་པོ་བཀྲུ་དར་ཇ་བཏུང་། བིས་ཀིཊ་ཟ། འདི་ཚང་མ་གཟའ་ཉི་མ་ལས་ཀ་བྱེད། ནོར་ཅི་ནོར་ཅི་ཚང་མ། གཟའ་ཉི་མ་ལས་ཀ་བྱེད་ད། ཚང་མ་གཟའ་ཟླ་བ་ལས་ད་ནོར་ཅི། གཟའ་ཉི་མ་མ་ཤི་བཀྲུ་མེད་འགྲོ། མ་རེད་ད་ཅི་ནག་པོ་དང་། ད་སི། ཨ་ནི་ཅི་ནག་རེད་ནག་པོ་བྲིས་ད། ནག་པོ་ཨ་ལེ་ང་རེད། ད་མོ་ཨ་ཅི་ནག་པོ་འགོ་ཚུགས་ར་འོང་། ཝའོ་ར་གུ་ར། ད་ང་ནག་པོ་ཡང་ངས་ནག་པོ་གང་གི་མིན་ན། ཡང་ནག་པོ་ཡང་། ཁ་ནས་བ་ལ་ཡེ། ཝའོ། I love it. ཡ་ལ་ལ། Wow, thank you, thank you. ད་ང་ར། ཡ་ཡ་མཉམ་དུ་འདི་ཡོད། ཡ་ཡ་ཡ་ཡ། ཝའོ་མི་འཇུག་ཙི། ད་ངས་ནག་པོ་ར། Thank you, thank you. ནག་པོ་ཚང་མ་འགྲོ་དུས། འཇིག་བྱོས་ར། ད་ངས་ནག་པོ་ར། ང་ཡང་ཨིན་ནི། ཁྱོད་ལ་སེམས་པ་མེད་དོ་ནི། མིག་བཙུམ་ལ་སེམས་པ་མེད་དོ། ཝའོ་མ་སི་ཤི། འདི་ག་ཡིན་ཡང་མིན། ཝའོ་མིག་བཙུམ་མ་འདྲ་བ་ཅིག་ད་ཡང་ཅི་ཡང་འདི་ད་ཡང་གུ་ཡུ་ཅི་ཅི་པོ་མཉམ་དུ་ཡང་ཉིན་ཉིན། ལུང་ད་སན་དེ་རེ་ཤ་ས་ད་རི་མོ་ནོ་རེ་མི་སན་དེ། ད་ཆ་དུང་ཅི་ད་རེ་ས་ད་ཅི་ད་དུ་ཡང་གུ། ད་ཁྱིམ་ར་པིང་ཀ་ལར་གུ་ཚུ། ང་རེད་ད་ཡང་ང་རང་ཆ་ང་ནག་པོ་དང་པོ་ར་འདུག་ད་པིང་ཡོད་ད་མིག་བཙུམ། མིག་བཙུམ་ག་ཡང་ཕིལ་བྱས། ཕིལ་བྱས་མ་རེད་ད་ཨེན་ཏེ་ཤོག་ར་ཨི་ཡ་ནང་ལོགས་པིང་རེད་ད། ཕྱི་ལོགས་སྔོན་པོ་ཡིན། ཨ་པིང་བྱས་ད་ནི། ད་ང་གཉིས་བྱས་ར། ཝའོ། ནང་ལ་ཡི་གེ་ཤོག་ར། ཨ་ཡི་གེ་ཏིང་ཏིང་ཅིག་ནང་ལོགས་ད་ཡ་མི་འདུག་ནང་ལོགས་ལོ་ཅི་རེད་ཨ། ཁྱེད་ལ་མེད་ཀྱི་ཡ་ཡིན་ཅུམ་དུ་སྤིང་ཏིང་ནའིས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 ། འོ་དེ་ཚོང་པ་ཟེར་བ་འདྲ། ཡིན་ཅུམ་དུ་སྤིང་། ཚང་མ་གི་ཁྲམ་ཤ་ཆ་བེ་ཆ་ཆ་བེ་ཆ་ཆ་ང་མོ། ད་ང་ར། ད་ངས་སྤིང་ད་མཐོང་ཚར། ཆི་ཁེ་པིང་ཅི་མཐོང་མ་བྱུང་། ཡ། ཕིལ་ཆུང་རེད། མ་བཙུམ་དྲི། མ་བཙུམ་ནས་དྲིས་སི། དང་པོ་བྱས་ད། དང་པོ་བྱས་གཉིས་ཡོད་དོ་གཉིས་ཡོད་དོ། དང་པོ་བྱས་དང་པོ་བྱས་ལག་པ་བྱས། Nice, yeah. Thank you so much. ད་རྫོགས་སི། ད་ངས་ཅི་པིང་ཅི། ཨི་མེ་ཇིན་ཅི་པིང་ཅི། ཨི་མེ་ཇིན་ཅི་ལ་ཀྲེ་ཟི་རེད་ཤག་སུམ་ཅུ་ལ་གོ་ཨི་གོ་མང་ཕེ་ལེ། ངས་ཅི་པིང་ད་བ་པིང་ཨེ་ཅི་རང་ཁག་པོ་ད། ཡ། ད་ཁྱེད་དེ་རང་མ་ཅི་མ་ཅི་ཚ་ལ་མ་ཐམ་ཅི། ཁྱེད་ཚོ་ཏྲ་ཏྲ་ཏྲ་ཐིག་མི་ཐིག་ཏྲ་ཏྲ་པི་ནི། ཚོ་ཚོ་སྐྱེ་ངན་ཅི་མ། ང་གོ་ཏྲིན་ཏྲི། ངན་ཅི་མ་ངན་ཅི་མ། ད་ལྟ་ལ་ཨི་ལ་ག་འདྲ་དགོངས་ཤིང་། ད་ང་ར་ཨོ་ཁེ། མིག་བཙུམ་ད་ཤི་ན་མིག་བཙུམ་ད་ལ་ཨོ་ཁེ་ཡང་གི་སར་པ་རའི་སི་ཡང་མ་ཨོ་ཁེ། ང་གོ་སི་སར་པ་རའི་སི། མིག་དང་། མིག་བཙུམ་ད་དང་ཡིན་ལ་ཙི། མིག་བཙུམ་མ་དང་ཨ་ལ་པུལ། ཨི་རི་ཅི་ཏིས་ཕིལ་ཅི་ཇོ། ན་ཨ། ཇོ་ཤི་ལི་ཡ་མི་ན། ནོ་ལོ་ད་གམ་ཅི་གོ་ཨ་ལོ། མིག་མ་བཏང་ཨ། དེབ་འགྲོ་ཞིག་དེ་རེད། ཡང་དྲི་མ་ཞིམ་པོ་ཞིག་མིག་མ་བཏང་ཨ། དེ་ད་ང་ཧ་གོ་ཞིག་ར། དེ་ཡ་ཨོ་ཁེ་ད། ཝའོ། ཚར་སོང་། ཚར་སོང་། ཚར་ད། ཞིམ་པོ་ཅིག་ཡ། ཞིམ་པོ་ཅིག་གུ་དེ། ཀྱེ་ཁྱོད་ཚོ། ཅ་ལག་སྙིང་རྗེ་མོ་ར་ས་མ་ར། དེ་ང་ཚང་མ་ཊ་རའི་བྱེད་དགོས་ལ་ག་འདྲ་བྱ་ཡོད་ན། འོ་དེ་རེད། ང་ཚང་མ་ཊ་རའི་བྱེད་དགོས། ང་ཏོག་ལ་ཆུ་བསྡད་མེད། འདི་སྙིང་རྗེ་མོ་ཞིག་འདུག་ང་དེ་རིང་། ག་འདྲ་ཞུ་ཡ་འདི། ནོར་མཐོང་བ། དེ་རིང་ཞིམ་མཐོང་། ཌོག་ཊར་ག་ཞིག་ཌོག་ཊར་རེ་ཤལ་ག་ཞིག་འདུག་འདི་རེད། རེད། ཨོ་ཁེ། ད་ད་ང་ཚོ་ཅི་ཅ་ལ་ཚང་མ་དེ་འདྲ་རེད། ད་ད་ཡིན་གཅིག་གཅིག་གི་ཡང་I love this one. གཅིག་གཅིག་ལྟད་མོ་མེད་ཚང་མ་རེད་མཐོང་ས་རེད་ཡིན་ཀྱང་། ད་མཐོང་འདུག་གི། འདི་ཏོ་ ཚང་མ་ནས་ཅི་ཏོ་རེད་ཚང་མ་ཡིན། ཚང་མ་ལ་ནས་ཡ་ཚང་མ་ནས། ང་ཅི་བི་ཌི་ཡོ་ལ་རྒྱབ་སྐྱོར་གནང་རོགས་གནང་། Like, like, subscribe, share. ད་ཡང་མཚམས་ཀྱི་འགྲོ་ཞིག་འོ་ན་ཚང་མ་ད་ཚང་མ་ན་སོ་སོ་གཅིག་ཡོད་མ་རེད། ད་སྔོན་མ་ལས་ཤེས་མ་རེད། ཅི་ལས་ཚང་མ་ན་རེད་ལ་ད་སོ་སོ་ད་དེ་ན་གཅིག་སྟོན་ད་དེ་ད་ང་ནས་ཅི་རེད་དུ་ལས་ཤེས་མ་རེད། ཅི་ལ་ད་རེད་རེད། ནི་རི་ཟེར་ནས། ཚང་མ་ནི་རི་ཅི། ཁྱི་ཤི་མོ་རེད་ཚང་མ་ཡ། ད་ང་ད་དེ་ལ་ནའོ་དུ་ལས་ཤེས་ར་དེ་ལ་ཅི་རེད་དུ་ལ། དང་པོ་དང་པོ། ང་དང་ཤོམ་པར་ནའོ་དུ། ད་སེམས་ད་ཡ་མ་ད་ཨོ་ཁེ། ང་ ད་འདི་མོག་འདི་སྙིང་རྗེ་མོ་འདུག་བོད་པ་ཌི་ཛའིན་འདི་འདི་ང་ཡིན། སེམས་ལ་ཡོད་པ་སེམས་ལ་ཡོད་པ་རེད་སོང་མ་ད་མོ་ལ་ས་ས་ད་ཁྱི་སེམས་པ་ལ། ང་ཡི་ཟེར་རེ་ཡིན་ང་། ང་ཚང་མ་སྙིང་རྗེ་མོ་མཐོང་ཚང་མ་སྙིང་རྗེ་མོ་མཐོང་ཅིག་ཨ་ད་ཧམ་པ་རེད་ཡིན། ཚང་མ་བེད་སྤྱོད་ཡོད་རྒྱུ་རེད་ཤི་ངོ་ན་བ་ངོམ་པ་ཡོད་ན་ད་སོང་ང་ད་འདི་དྲི་མ་ཞིམ་པོ་ཡོད། ཁ་ཚང་ནས་ཉོས་འདི་དྲི་མ་ད་འདུག་ལ་འདི་དྲི་མ་ཡིན་ན་བ་འདི་ཡིན་ཟེར། འདི་འདི་ཡི་སེར་ད། ཨ་ནི་འདི་ཅོག་ལེ་ཟ་ཡ་ང་ཡོད་ན་ད་སོང་ད་ཡ་འདི་ཅོག་ལེ་ཟ་འདོག་སེམས་སྙིང་ཐག་པ་ན། ང་ཨི་ཚོགས་སྤྲོད་ཡོད་ཏག་ཏག་ང་ད་ཉོ་བསམ་འདི། ངོ་བསམ་འདི་རེད་རེད་རེད། ངོ་ཚ་བར་ག་ས་ལ་འདི་ལ་ས་འདི་ལ་ས་ལ་ས། ངོ་ཚ་བར་ག་ས་ལ་ས། འདི་ལ་ས་འདི་ད་ག་འདི་ཡང་ཕི་རི་ཡིན་ཟེར་གོ་ཡིན་ཡང་ཕི་རི། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ཡུ་ཊུབ་ནང་ལ་དེང་སང་མང་པོ་ཞིག་གིས་གིཕ་ཨེགས་ཆེན་ཇི་བྱེད། ད་ཁ་ཅོག་མ་སོང་། One, two, three, start, go. ཡ་ཡུ་ཊུབ་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་ངའི་རོགས་པ་ཚང་མ་འོ་ཨེ་འདྲ་སེ་གིཕ་ཨེགས་ཆེན་ཇི་བྱེད་ཅེས་ཡིན་པ། ཅི་ཟེར་དེང་སང་རྩེད་མཁན་མང་པོ་འདུག་ངས་རྩེད་མཁན་དེ་ཚོ་རྩེད་ཅག་ང་དྲང་པོ་ཞིག་ཡུ་ཊུབ་དེ་སྐད་ཆ་བྱིན་ནས་ཞེ་དྲག་སུའི་མེད། ང་དེ་འོག་པར་བཙུར་ནས་འདྲ་ར་དང་། Nice, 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 nice. Thank you. Thank you. Wow. ནག་པོ་ཡོད་ས་བ་ས།